ས་ཕྱོགས་གང་སར་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་ཆོས་ཡིན། ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་ལྷག་དཀར་གྱི་ལེ་ཚན་འདི་ནང་ཡིན་པ་ཡིན་ན་ཨ་ནི་གུས་མོ་ངའི་སྒྲུང་གཏམ་ཐུང་ཐུང་ཅིག་འདིའི་སྒང་ལ་བསླབ་བྱ་ཡག་པོ་ཞིག་ལེན་ཡོད་རྒྱུ་ཅིག་ཁྱེད་རང་ཚོའི་སྙན་ལམ་དུ་ཕུལ་ཡ་ཡིན། དང་པོ་ང་ཚོ་མཉམ་དུ་སྒྲུང་གཏམ་ཐུང་ཐུང་འདི་གསན་གཟིགས་གནང་རོགས་གནང་། སེང་གེ་ཨ་མར་སེང་ཕྲུག་གཉིས་ཡོད། སེང་ཕྲུག་གཅིག་གིས་ཉིན་གང་ཧུར་བརྩོན་ཆེན་པོས་མཆོང་རྒྱུག་འཛིན་གསུམ་གྱི་རྩལ་སྦྱོང་བཞིན་ཡོད་པ་དང་། སེང་ཕྲུག་གཞན་པ་དེ་སྒྱིད་ལུག་གི་དབང་དུ་སོང་སྟེ། ཉིན་མོ་སོགས་ལས་རྩལ་ཅི་ཡང་སྦྱོང་གི་མེད། ཉེ་འགྲམ་དུ་དོང་ཆུང་ཞིག་ཡོད་པ་དེས་སྒྱིད་ལུག་ཅན་གྱི་སེང་ཕྲུག་དེར། ཁྱོད་ཀྱིས་རྩལ་ཅུང་ཟད་ཙམ་ཡང་མི་སྦྱོང་བའི་རྒྱུ་མཚན་གང་ཡིན། ཞེས་དྲིས། སྒྱིད་ལུག་ཅན་གྱི་སེང་ཕྲུག་དེས་མགོ་ཡར་བཀྱགས་ཏེ། དལ་དལ་ལྷོད་ལྷོད་ཀྱི་ངང་ནས། ང་སྡུག་དེ་འདྲ་མྱོང་མི་འདོད། ཅེས་བཤད། དོང་ཆུང་གིས། འོ་ན། ཁྱོད་ཀྱིས་རྗེས་སུ་འཚོ་བ་ཇི་ལྟར་སྐྱེལ་རྩིས་ཡོད། ཅེས་དྲིས། སྒྱིད་ལུག་ཅན་གྱི་སེང་ཕྲུག་དེས། ངའི་པ་ཕ་དང་ཨ་མ་ནི་ནགས་ཚལ་གྱི་རྒྱལ་པོ་ཡིན་པས། ཁོ་ཚོའི་གོ་གནས་ལ་བལྟས་ན་འཚོ་བ་སྐྱིད་པོ་ཞིག་སྐྱེལ་ཐུབ་ངེས་ཡིན། ཞེས་བཤད། སྐད་ཆ་དེ་སེང་ཕྲུག་གི་ཨ་མས་གོ་རྗེས། སྒྱིད་ལུག་ཅན་གྱི་སེང་ཕྲུག་ལ། བུ་ཆུང་། རྗེས་སུ་ང་ཚོ་རྒས་ནས་ཤི་ཚེ། ཁྱོད་སུ་ལ་བརྟེན་རྩིས་ཡོད། ཁྱོད་ཀྱིས་ཀྱང་སོ་སོ་འཚོ་གནས་ཐུབ་པའི་ནུས་རྩལ་ཞིག་སྦྱངས་ནས་འཇོན་ཐང་ཅན་གྱི་སེང་གེ་ཞིག་བྱེད་དགོས། ཞེས་བཤད། འོ་ཡ། ཨ་ནི་ད་ལྟའི་གོང་གི་སྒྲུང་གཏམ་ཐུང་ཐུང་དེ་ཁྱེད་རང་ཚོས་གསན་སོང་ང་། འདི་ཡིན་པས་ན་བསླབ་བྱ་ལེན་ཡག་པོ་ཞེ་དྲག་འདུག་ལ། ཨ་ནི་སྒྲུང་ཐུང་ཐུང་བྱས། ང་རང་ཚོའི་འཚོ་བ་ཐོག་ལ་བསླབ་བྱ་ལེན་གྱི་སྒྲུང་གཏམ་ཐུང་ཐུང་ཡག་པོ་ཞེ་དྲག་འདུག་དེ་ཡིན་པས་ན་ད་ཁྱེད་རང་ཚོས་གསན་པ་ནང་བཞིན་ད་ལྟ་སེང་གེ་པ་ཕ་དང་ཨ་མ་ལ། སེང་གེ་ཨ་མ་གཅིག་ལ་ནི་སེང་ཕྲུག་གཉིས་ཡོད་རེད་ས། སེང་གེ་སྤུ་གུ་གཉིས་ཡོད་རེད་ས། སྤུ་གུ་གཅིག་ཡིན་པས་ན་དང་པོ་དེ། སྤུ་གུ་དང་པོ་དེ་ཡིན་པས་ན། མཆོང་རྒྱུག་འཛིན་སོགས་ཀྱི་རྩལ་འདི་མང་པོ་ཞིག་རྟག་པར་ཉིན་ལྟར་སྦྱང་དགོས་རེད་ས། ཡིན་ནའི་ལས་སེང་གེ་སེང་ཕྲུག་ཆུང་དེ་ཡིན་པས་ན་ནི་ད་རྦད་དེ་ལ་ཉན་པོ་བྱས། ཁ་ལག་ཟས། གཉིད་ཁུག་འདུག་བྱས་བསྡད་བསྡད་ཡོད་ས་རེད་པ། བྱས་ཙང་འཁྲིས་ཀྱི་ཤིང་སྡོང་། སྡོང་པོ་ལབ་རེད་པ། སྡོང་པོ་ཆུང་ཆུང་དེ་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་རང་རྟག་པར་རེ་བཞིན་གཉིད་ཁུག་ལས། དེ་འདྲས་རྩལ་མ་སྦྱངས་པའི་རྒྱུ་མཚན་ག་རེ་ཡིན་པ་ལེ་ལོ་བྱས་བསྡད་དེ། ཨ་ནི་སེང་ཕྲུག་དེ་ག་རེ་ལབ་འདུག་ལབ་ཡིན་ན། ངའི་པཱ་ལགས་ཨ་མ་ལགས་ནི་ད་ལྟ་རི་དྭགས་ནགས་ཚལ་དེའི་རྒྱལ་པོ་རེད། བྱས་ཙང་ང་སེམས་ཁྲལ་བྱེད་དགོས་པའི་རྒྱུ་མཚན་ཡོད་མ་རེད། བྱས་ཙང་ཁ་ལག་ཟ་ཡ་དང་དེ་ཚང་མ་པཱ་ལགས་ཨ་མ་ལགས་གནང་གི་རེད། ཨ་ནི་པཱ་ལགས་ཨ་མ་ལགས་ནི་རྦད་དེ་དབང་ཐང་ཆེན་པོ་ཡོད་པའི་རྒྱལ་པོ་རེད། བྱས་ཙང་ང་སྐྱིད་པོ་བྱས་ནས་བསྡད་འགྲོ་གི་རེད་འདུག་སྐད་ཆ་དེ་ཨ་ནི་སེང་གེའི་ཨ་མ་ལགས་ཀྱིས་གསན་དུས་ཙམ་པ་ཡིན་ན། ཨ་མ་ལགས་ཀྱིས་བསླབ་བྱ་ག་རེ་སྐྱོན་འདུག་ལབ་ཡིན་ན། བུ། ཨ་ནི་ད་ལྟ་པཱ་ལགས་ཨ་མ་ལགས་ཡོད་དུས་རང་འཚོ་བ་སྐྱིད་པོ་ཡོད་རེད། པཱ་ལགས་ཨ་མ་ལགས་བྱེད་ཀྱི་རེད་ཚང་མ་ལོ། ཡིན་ནའི་ལས་ཉི་མ་གཅིག་པཱ་ལགས་ཨ་མ་ལགས་རྒས་བྱས། ད་རྒས་ཀྱི་རེད། རྒས་བྱས་ཨ་ནི་ག་ལེ་ག་ལེ། གལ་སྲིད་ཉི་མ་གཅིག་མེད་པ་ཆགས་པ་ཡིན་ན། རང་གཅིག་པོ་ལས་དུས་རང་འཚོ་བ་ག་འདྲ་སྐྱེལ་ཡིན་པ་འདུག་བསླབ་བྱ་སྐྱོན་འདུག་བ། བྱམས་དང་སྙིང་རྗེའི་ཐོག་ནས་ནི་འོ་འདི་ནི་སྒྲུང་ཐུང་ཐུང་འདི་བསླབ་བྱ་གཙོ་བོ་འདི་ད་ཁྱེད་རང་ཚོ་མཁྱེན་པ་ནང་བཞིན་ང་ཚོའི་འཚོ་བ་ནང་དང་། ང་ཚོའི་འཚོ་བ་དང་། ང་ཚོའི་འཚོ་བ་ནང་ལ་ཡིན་པ་ཡིན་ནའི་ལས་གནས་ཚུལ་ནི་མང་པོ་ཞིག་འདུག་བ། ཡང་སྤུ་གུ་འདྲ་ཡིན་པ་ཡིན་ན་ཨ་ནི་སོ་སོ་ད་ཕ་མ་ཡོད་དུས་ཙམ་པ་ཡིན་པ་ཡིན་ན་སྐྱིད་པོ་བྱས་བཏང་། ཨ་ནི་ཕ་མ། ཨོ་ངའི་པཱ་ལགས་ཨ་མ་ལགས་ཚོང་རྒྱག་གི་ཡོད་རེད། ངའི་པཱ་ལགས་ཨ་མ་ལགས་རྦད་དེ་དཔོན་པོ་མཐོ་པོ་ཞིག་ཡིན་བསམ། ངའི་པཱ་ལགས་ཨ་མ་ལགས་རྒྱུ་ནོར་མང་པོ་ཞིག་ཡོད། དབང་ཐང་ཆེན་པོ་ཞིག་ཡོད། དབང་ཆེན་པོ་ཞིག་ཡོད་བསམ་ནས་ལྷོད་ལྷོད་བྱས་བསྡད། ཨ་ནི་དེའི་རྗེས་ནས་ཡིན་པ་ཡིན་ན་ཨ་ནི་པཱ་ལགས་ཨ་མ་ལགས་འདུག་སེ་བྱས་ནས་མེད་པ་ཆགས་པའི་རྗེས་སུ་ཡིན་པ་ཡིན་ན་སོ་སོའི་ནང་གི་རྒྱུ་དེ་རྫོགས་ཡ་ཡོད་རེད་པ། དངུལ་ཡིན་ནའི་ག་ཚོད་ཡིན་ནའི་རྫོགས་ཡ་འདུག་བ། བྱས་ཙང་ཨ་ནི་སོ་སོ་ཡིན་པ་ཡིན་ནའི་ལ་འཇོན་ཐང་མེད་པ་ཡིན་ན་ཨ་ནི་དངོས་གནས་ཁོ་རང་འཚོ་བ་འཇིག་རྟེན་འཁོར་བ་འདི་ག་དེ་ལ་དཀའ་ལས་ཁག་པོ་ཞིག་རེད་པ། ཨ་ནི་གལ་སྲིད་མི་ལ་དེ་ཨ་ནི་སོ་སོ་དབང་ཆ་མེད། སོ་སོ་དབང་ཆ་མེད། སོ་སོ་འཇོན་ཐང་མེད། སོ་སོ་དངུལ་མེད་པ་ཡིན་ན་སོ་སོའི་གྲོགས་པོ་གྲོགས་མོ་ཡིན་པ་ཡིན་ནའི་ཐག་རིང་པོ་ཆགས་རེད་ལ། ཨ་ནི་ཕ་མ་སྤུན་ཀྱག་ཡིན་པ་ཡིན་ནའི་ལས་སུ་ཡིན་པ་ཡིན་ནའི་ཐག་རིང་རིང་འགྲོ་བ། ཨ་ནི་རྟག་པར་རེ་ཞིག་སོ་སོ་འཇོན་ཐང་མེད། མི་གཅིག་ལ་རེ་བ་བརྒྱབ་སྟེ་འདི་དཀའ་ལས་ཁག་པོ་ཞིག་འདུག་བ། བྱས་ཙང་ཨ་ནི་ཆུང་ཆུང་ནས་ཨ་ནི་རྩལ་སྦྱང་ཡ་འདི་གལ་ཆེན་པོ་ཞིག་རེད། རྩལ་ལབ་པ་ཡིན་པ་ཡིན་ན་ད་ང་ཚོ་སློབ་གྲྭ་འགྲོ་དུས་རྒན་ལགས་བསླབ་གནང་རྒྱུ་དེ་གཅིག་པུ་མིན་བྱས། སློབ་དེབ་ནང་བྲིས་རྒྱུ་དེ་གཅིག་པུ་མིན་བྱས། ཨ་ནི་ནང་སླེབས་དུས་ཡིན་པ་ཡིན་ནའི་ལས་སོ་སོ་ཁ་ལག་བཟོ་ཡ་ཡིན་པ་ཡིན་ནའི། སོ་སོ་དུག་ལོག་བཀྲུ་ཡ། སོ་སོ་གཙང་མ་བཟོ་ཡ་ཡིན་པ་ཡིན་ནའི་རེད། ཕྱི་ལོགས་འགྲོ་དུས་གྲོགས་པོ་གྲོགས་མོ་མཉམ་དུ་སྐད་བཤད་ཡ་ཡིན་པ་ཡིན་ནའི་རེད། ཨ་ནི་བློ་རྒྱ་ཆེན་པོ་བྱས་ཡིན་པ་ཡིན་ནའི། དཀའ་ངལ་འཕྲད་དུས་དཀའ་ངལ་ལ་གདོང་ལེན་བྱེད་ཡ་གི་དེ་འདྲའི་སྙིང་རུས་འབྱོར་བ། སེམས་ནང་གི་བསམ་སྟངས་དང་དེ་ཡིན་པ་ཡིན་ནའི་ལས། ཨ་ནི་གང་ཅིའི་ཐད་ནས་མང་པོ་ཞིག་ཡོད་རེད་པ། འོ་དེ་ཚོའི་སྒང་ལ་ཡག་པོ་ཆགས་པ་ཡིན་ན་ཨ་ནི་སོ་སོ་རྗེས་མ་སློབ་གྲྭ་ནས་ཐོན་བྱས་ནང་ནས་ཁ་བྲལ་བྱས་ཨ་ནི་ས་ཆ་གསར་པ་ཅིག་རྒྱུས་བཅས་མེད་རྒྱུ་འདྲ་ཅིག་སླེབས་པ་ཡིན་ནའི་ལས་སོ་སོ་དང་པོ་ནས་ཉམས་མྱོང་ཡོད་དུས་ཙམ་པ་དཀའ་ངལ་འཕྲད་ཀྱི་མ་རེད་ལ། ཨ་ནི་སོ་སོ་མི་ཚེ་དེ་ཨ་ནི་དོན་དང་ལྡན་པ་ཅིག་སྐྱེལ་ཐུབ་ཀྱི་རེད་བསམ་འདུག་བྱས་ཙང་ཨ་ནི་ད་ལྟ་བརྙན་ཐུང་གསན། ད་ལྟ་བརྙན་ཐུང་གཟིགས་དང་གཟིགས་བཞིན་པའི་པཱ་ལགས་ཨ་མ་ལགས་ཚོས་སོ་སོའི་ཨ་བ་ཚོ་ལ་ཡིན་ན་ཆུང་དུས་ནས་བྱས་ཨ་ནི་རྩལ་སློབ་དེབ་ནང་གཅིག་པུ་དེ་མིན་པ་བྱས་ཨ་ནི་ལག་རྩལ་གསར་པ་ཡིན་ནའི་རེད། བུ་མི་གཞན་པ་མཉམ་དུ་གཤིབ་སྟངས་སྐད་བཤད་སྟངས་ཡིན་ནའི་རེད། ཀུན་སྤྱོད་སྤྱོད་ལམ་འཁྱེར་སྟངས་ཡིན་ནའི་རེད། ག་འདྲ་ཡིན་ནའི་ལས་བསླབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལ་ནི། ཨ་ནི་ཆུང་ཆུང་ནས་བསླབ་མ་གནང་བ་ཡིན་ན་ཨ་ནི་ཆེན་པོ་ཆགས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི། རྗེས་ལུས་དེ་དང་འགྱོད་པའི་གླིང་སྐྱེས་ཀྱི་གནས་ཚུལ་ཅིག་ལྷག་རེད་པ། བྱས་ཙང་ད་ལྟ་ཆུང་ཆུང་ནས་བསླབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་གཅིག་པོ་མ་རེད། འདྲ་མི་འདྲ་རྒྱལ་ཁབ་ཚང་མའི་ནང་རེད། ད་སྤུ་གུ་དེ་ཡིན་པ་ཡིན་ན་ཆུང་ཆུང་ནས་སོ་སོའི་པཱ་ལགས་ཨ་མ་ལགས་དེ་དཔོན་པོ་བྱས་འགོ་ཁྲིད་མཐོ་པོ་འདྲ་བྱས། དེ་ནས་སྤུ་གུ་དེ་སློབ་སྦྱོང་ཡག་པོ་མ་བྱས་བྱས་རྩལ་གལ་སྐུ་ཞིག་མེད་སྐྱོ་ཡིན་པ་ཡིན་ནའི་ལས་ནི་ཡང་པཱ་ལགས་ཨ་མ་ལགས་བརྒྱུད་ཐབས་ཤེས་བཏང་བྱས་ནི། འདི་བྱས་མེད་པའི་ས་མིག་ཅིག་རག་འདུག་བ། ལས་ཁུངས་འདྲ་ཆེན་པོ་ཡིན་པ་ནས་གཞུང་གི་ལས་གཞུང་ཚབ་འདྲ་ཡིན་པ་ནས་ལས་ཁུངས་འདྲ་ཅིག་ནང་ལས་ཀ་བྱས་རྐུབ་བཀྱག་ཅིག་རག་གོ་རེད་པ། པཱ་ལགས་ཨ་མ་ལགས་ད་ཨ་ཞང་དང་ཨ་ཁུ་དང་སུ་ཡིན་པ་ནས་འདི་འབྲེལ་བ་འདི་བརྒྱུད་ནས་སོ་སོ་ལ་རྐུབ་བཀྱག་ཅིག་རག་རེད། ཡིན་ནའི་ལས་སོ་སོ་ལ་རྩལ་མེད་པ་ཡིན་ན་སོ་སོའི་ཀླད་པའི་ནང་ཏིས་ཁྱི་སྣག་ཚ་ཏིས་མེད་པ་ཡིན་ན་ད་འདི་སོ་སོ་རྐུབ་བཀྱག་འདི་རག་པ་ཡིན་ནའི་ལས་རྐུབ་བཀྱག་འདི་རྒྱུན་རིང་པོ་རྐུབ་བཀྱག་འདི་ག་རྒྱུན་རིང་པོ་ཚ་པོ་བྱས་བཟོ་ཐུབ་ཡས། རྐུབ་བཀྱག་དེ་ག་རྒྱུན་རིང་པོ་བསྡད་ཐུབ་མ་རེད་པ། ག་ཅི་ལབ་ཡིན་ན་སོ་སོ་རྐུབ་བཀྱག་བསྡད་སའི་གཡས་གཡོན་གྱི་ནི་ལས་རོགས་དེ་ཚོ་ཡིན་པ་ནའི་རེད། སུ་ཡིན་པ་ནའི་ལས་ཁོང་ཚོ་ཡིན་ན་མིན་སོ་སོ་དཀའ་ལས་བརྒྱབ་ནས་ཡར་སླེབས་རྒྱུ་དང་སོ་སོ་ལྟག་སྒོ་བརྒྱུད་བྱས་སླེབས་རྒྱུ་མི་ད་དཔེ་དེ་ལོགས་ཀ་རེད་པ། བྱས་ཙང་ནི་སོ་སོ་ཏིས་ཁྱད་མེད་པ་ཡིན་ན་རྐུབ་བཀྱག་དེ་ཚ་པོ་སོང་རྒྱུན་རིང་པོ་བསྡད་ཐུབ་མ་རེད། ད་བྱས་ཙང་ནི་སོ་སོའི་ངོས་ནས་རྩལ་སྦྱང་ཡ་དང་སོ་སོའི་ངོས་ནས་དངོས་གནས་ཁོ་རང་ནི་མི་གཞན་པར་བརྟེན་མ་དགོས་པའི་ཐོག་ནས་ནི་རྐང་པའི་སྒང་ཡར་ལངས་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་རིང་གི་སྒྲུང་གཏམ་འདི་ཐུང་ཐུང་འདིའི་བརྒྱུད་ནས་འོང་འདུག་ཅིག་ཞུ་སྙིང་བྲོ་སོང་། འོན་ཀྱང་ཞེ་ཁོ་ན་ཚོ་ཨ་ནི་དེ་རིང་གི་བརྙན་ཐུང་སྒྲུང་གཏམ་ཐུང་ཐུང་དེ་ཨ་ནི་ཁྱེད་རང་གི་ཨ་བ་ཆུང་ཆུང་ལ་ཨ་ནི་མ་ཉན་གོང་ལ་ཨ་ནི་འདུག་སེ་ཁྱེད་རང་དང་པོ་གསན། དེ་ནས་སྤུ་གུ་ཆུང་ཆུང་ལ་ཨ་ནི་མར་གསུང་རོགས་གནང་། དེ་ནང་བཞིན་སྤུ་གུ་ཆུང་ཆུང་ཅིག་ཐེངས་མ་གཅིག་གསན་བཅུག་ན་ད་ཐེངས་མ་གཅིག་གཉིས་གསུམ་འདི་ཡིན་པས་ན་ང་ཚོ་བོད་ནང་གི་ཨ་ནི་རྒན་ལགས་ཁོ་རང་ཚོས་འདུག་སེ་ནི་གསུང་རྒྱུ་གསུང་མ་ད་ག་ལོ་རེད། སྒྲུང་བཤད་གནང་རྒྱུར་འདུག་བ། བོད་སྐད་དེ་མིན་ནས་ང་ལས་རྦད་དེ་ཡག་ག་ཡོད་རེད་པ། བོད་སྐད་གཙང་མ། ཨ་ནི་བརྗོད་གཞི་དང་བརྗོད་བྱ་དང་དེ་ཚོ་ཚང་མ་ལ་སྙིང་རྗེ་མོ་ཞེ་དྲག་འདུག་བ། བྱས་ཙང་ནི། ཏན་ཏན་ང་རང་ཚོ་བོད་ཡིག་ཡར་རྒྱས་བཏང་ཡ་ལ་ཨ་ནི་ལི་སི་ནིང་སི་ཀིལ་ཉན་ཡ་དེ་གལ་ཆེན་པོ་ཞེ་དྲག་རེད་པ། དེ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འོ་དེ་ཨེ་འདྲ་རེད་ཤག་ཨ་ནི་རིང་པོ་མེད་པ་བྱས། རིང་དྲགས་ན་ཡང་ཉོབ་ཏོ་ཆགས་རེད་པ། ཨ་ནི་ཐུང་ཐུང་བྱས་ནི། སྒྲུང་ཡག་པོ་ཞིག་འདུག་འོ་འདི་ནི་མིག་ལྟ་ཡ་འདུག་ག་སེང་གེ་དང་ཚང་མ་ལོ་སྙིང་རྗེ་མོ་ཞེ་དྲག་བཟོས་གནང་འདུག་ག་ཨ་ནི་འདི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་ཚོའི་ཨ་བ་ལ་ཨ་ནི་སྒྲུང་འདི་ནི་མར་སྟོན་རོགས་གནང་ངས་འབོད་སྐུལ་ཡིན། འོན་ཀྱང་ཤ་ཨ་ནི་དེ་རིང་གི་ལེ་ཚན་འདི་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་ཞུ་དེ་ཅང་གོ།